འོ་ལགས་སོ། ད་གཞི་རིམ་མི་མང་རེ་འབོད་ཚོགས་པ་གིས་ད་ཚོགས་པ་དེ་གི་སྟངས་འཛིན་པ་རྣམ་པ་དང་། ཨ་ནི་ད་ཚོགས་མི་ཚང་མ་ལ་ཡ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡ་དང་། ང་གཞི་རིམ་མི་མང་རེ་འབོད་ཚོགས་པ་གི་ཚོགས་མི་ལྷ་རྩེ་ཟླ་བ་ཚེ་རིང་ཡིན། དེའི་སྐབས་ལ་ང་ཚོ་ལས་འགུལ་ཆེན་མོ་སྤེལ་དུས་ཙམ་པ་ད་རྡ་རམ་ས་ལ་ལ་ཡ་མ་གི་གཞི་རིམ་མི་མང་གི་ཐོག་མའི་གི་ད་ཅིག་ལས་འགུལ་མ་སྤེལ་སྔོན་གྱི་ད་གང་ལྟར་གྲ་སྒྲིག་ཆ་ཚང་ཞུ་མཁན་ཅིག་འདུག་བྱས་ནས་ལས་ཀའི་གྲ་སྒྲིག་ཆ་ཚང་ཞུ་མཁན་ཅིག་ང་རང་འདུག་བྱས་ནས་འགན་འཁྱེར་བསྡད་ཡོད། ཨ་ནི་རྒྱུན་ལས་རྣམ་པ་ཚོས་ང་ལ་འགན་གནང་བ་ནང་བཞིན་ངས་འགན་འཁྱེར་ཨ་ནི་འདུག་བྱས་ནས་གྲ་སྒྲིག་ཞུ་མཁན་མི་དེ་ཡིན། ལྷ་རྩེ་ཟླ་བ་ཚེ་རིང་ཡིན། ད་སྤྱིར་བཏང་གི་ང་རང་ནམ་རྒྱུན་གྱི་གཤིས་ཀ་འདྲ་བོ་དེ་ད་ཚོགས་པ་དེ་ཚོའི་ནང་ལ་ཕར་ཚུར་ཅིག་བཅར་ནས་ད་ཅིག་སྐད་ཆ་ཚང་མ་ཉན་ཐུབ་ཡ་ཡོང་གི་མི་འདུག་ཨ་ནི་ཚང་མ་ཉན་ཐུབ་ཡ་མི་འདུག་ཨ་ནི་དེ་ནས་ཉན་པའི་ནང་ནས་ལན་ཕུལ་ཐུབ་ཡ་གི་མི་འདུག་ད་ག་ནང་བཞིན་ཚོགས་པ་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་གའི་ཐོག་ལ་ཕར་ཚུར་ཆ་ཤས་ལེན་ཡ་དང་འདི་ཚོ་རྩ་བ་ཉིད་ནས་ཡོང་གི་མི་འདུག་འདི་ཡིན་ཙམ་པ་ངས་ད་ཅིག་གི་ང་ཚོ་གཞི་རིམ་མི་མང་རེ་འབོད་ཚོགས་པ་འདིའི་ནང་ལ་ད་སྐད་ཆ་ག་རེ་ཡོང་གི་ཡོད་མེད། རྣམ་པ་ཚོ་བཀའ་མོལ་ག་རེ་ཞུ་གི་ཡོད་མེད་དེ་ངས་ཤེས་ཀྱི་མེད། ཡིན་ན་ཡང་ད་དེང་སང་མི་ཁ་ཤས་ཅིག་གིས་ཟུར་ལ་འབྲེལ་བ་བྱས་ནས་ད། ཟླ་བ་ཚེ་རིང་ཁྱེད་རང་ཨ་ནི་ལས་འགུལ་སྐབས་ལ་མ་གི་ལ་ད་གང་ལྟར་མགོ་ནས་མཇུག་བར་དུ་ཡོད་རེད། ཁྱེད་རང་ཚང་མ་ལོག་ཅིག་ག་རེ་ཡིན་པ་ཡིན་ན་ཚང་མ་ཁྱེད་རང་ཤེས་ཀྱི་ཡོད་རེད། ག་རེ་ཤེས་པ་དེ་ཕ་གི་ལ་ཅིག་འགྲེལ་བཤད་ཅིག་རྒྱག་ཐུབ་ན་ཡག་པོ་འདུག་ཨ་ཟེར། ད་ལྟ་ང་ཚོ་གཞི་རིམ་མི་མང་འདི་ད་ཅིག་དུམ་བུ་འདྲ་བོ་གཉིས་འདྲ་བོ་ཅིག་དང་ཤོག་ཁག་འདྲ་བོ་བྱེད་ཡག་གི་ཕར་ཚུར་འགྲོ་ཡག་གི་ཉེན་ཁ་འདྲ་བོ་ཞིག་འདུག་དེ་ཡིན་དུས་ཕ་གི་ལ་ད་ཚང་མ་ལོག་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་དང་ནུས་པ་མཉམ་སྤུངས་དེ་ཚོ་ཡོང་ཡ་ལ་ཡ་ཏོག་ཙམ་ད་ཕན་གྱི་མེད་འགྲོ། ཁྱེད་རང་གིས་ག་རེ་ཤེས་པ་འདི་ཕ་གི་ཅིག་ཞུ་ཐུབ་ན་ཡག་པོ་འདུག་དེ་འདྲ་ཟུར་ལ་འབྲེལ་བ་གནང་མཁན་དེ་འདྲ་བྱུང་སོང་། དེ་ཡིན་དུས་ཙམ་པ་ད་ང་རང་གིས་ག་རེ་འདྲ་བོ་ཡིན་ན་བསམ་ཁོང་ཚོར་སྐད་ཆ་དྲིས་དུས་ཙམ་པ་ད་དེའི་གཞི་རིམ་མི་མང་ནང་ལོགས་ལ་ཡ་ད་ཅིག་རྩིས་ཁྲ་དང་འབྲེལ་བའི་སྐོར་དངུལ་དང་འབྲེལ་བའི་སྐོར་ཅིག་བཀའ་མོལ་ཞིག་འགྲོ་གི་འདུག་ད་འདི་ཁྱེད་རང་ག་རེ་ཤེས་པ་དེ་ཕ་གི་ལ་ཅིག་སྤུངས་ཐུབ་ན་ཨ་ནི་ཏོག་ཙམ་ཕན་གྱི་མེད་འགྲོ་ཨ། དེ་འདྲའི་གསུང་གི་འདུག་དེ་ཡིན་པ་སོང་ཙང་ང་རང་ངོས་ནས་ད་རྣམ་པ་ཚོའི་བཀའ་མོལ་ག་རེ་བྱུང་ཡོད་མེད་དེ་ངས་རྩ་བ་ཉིད་ནས་ཤེས་ཀྱི་མེད། ད་ཡིན་ན་ཡང་ང་རང་དེ་རིང་འདི་ནས་ཅིག་གི་བཀའ་མོལ་ཁ་ཤས་ཞུ་ཡ་དེ་སུ་གཅིག་ལ་ཡ་ད་ཅིག་གི་ཕོག་རོགས་བྱས་ན་བསམ་ནས་ངས་བཤད་ཀྱི་མེད་ལ། ཕར་ཚུར་གནོད་རོགས་བྱས་ན་བསམ་ནས་ཞུ་གི་མེད། སུ་གཅིག་གི་རྒྱབ་རྩ་བྱེད་དགོས་ཡ་མི་འདུག་སུ་གཅིག་གི་ཕྱོགས་བྱེད་དགོས་ཡ་མི་འདུག་ད་ཁོ་ང་རང་གཞི་རིམ་མི་མང་གི་ཚོགས་མི་ཅིག་ཡིན་དུས་ཙམ་པ་ང་རང་གི་ད་ག་རེ་ཤེས་པ་དེ་གས་དེ་དང་འདི་དང་འབྲེལ་བའི་གི་ད་སྤྱིར་བཏང་ནམ་རྒྱུན་གྱི་ལས་ཀ་བྱེད་སྟངས་རེད། དེ་འདྲའི་སྐོར་གྱི་ད་བཀའ་མོལ་ཚིག་ཁ་ཤས་ཤིག་གང་ལྟར་དེ་བློ་གཟུ་བོར་གནས་པའི་སྒོ་ནས་འདུག་ཟེར་ནས་ཞུ་ག་བཅར་བ་ཡིན་ཟེར་ནས་ཞུ་ཡ་ཡིན། སྤྱིར་བཏང་གི་ད་ལྟ་ཞུས་པ་ནང་བཞིན་ད་ང་ཚོ་གཞི་རིམ་མི་མང་གི་ད་རྩིས་ཁྲ་དང་འབྲེལ་བའི་སྐོར་རེད། དངུལ་དང་འབྲེལ་བའི་སྐོར་རེད། ད་གང་ལྟར་ལས་དོན་དང་འབྲེལ་བའི་སྐོར་ལ་བཀའ་མོལ་ག་རེ་འགྲོ་གི་ཡོད་པ་ཡིན་ན་ཡང་ད་ང་ཚོ་ཚང་མ་ལོག་གི་དགོངས་པ་ག་རེ་བཞེས་དགོས་ཀྱི་རེད་ཞེས་ཞུས་པ་ཡིན་ན། སྤྱིར་བཏང་གི་རྩིས་ཀྱི་སྐོར་ནས་ཡིན་ན་རེད་བ། རྩིས་ཀྱི་སྐོར་ནས་ཡིན་པ་ཡིན་ན་ད་ཅིག་གཞི་རིམ་མི་མང་གི་རྩིས་ཁྲ་འདྲ་བོ་ཡིན་པ་ཡིན་ན་ད་ང་འདྲ་བོ་ཡིན་པ་ཡིན་ན་ང་ད་ད་ཅིག་གི་ད་ལྟ་དངུལ་གཉེར་བྱེད་ཡ་ཡོད་རེད་བ། དངུལ་གཉེར་བསླབས་པ་རེད། ང་ཕྱི་ལོགས་ནས་བསླབས་པ་དེ་འདྲ་རེད། མི་གིས་ད་ཁྱེད་རང་ཚོ་བྱེད་རོགས་བྱེད་ཟེར་ནས་ང་ཚོ་ལ་རེ་བ་ཞུས་པ་རེད། ཨ་ནི་ང་ཚོའི་ངོས་ནས་ཡིན་དང་ཡིན་ཟེར། ད་རྣམ་པ་ཚོས་ལས་འགུལ་འདི་འདྲས་ཅིག་སྤེལ་གྱི་ཡོད་པ་ཡིན་ན་ང་ཚོས་ཀྱི་ག་རེ་འཇོན་པ་དེ་ཡིན་དང་ཡིན་ཟེར་ནས་འདུག་ཟེར་ནས་ཁས་ལེན་ནས་ཧུར་ཐག་པ་ཐག་བྱས་ནས་འདུག་ཟེར་ནས་དེ་འདྲས་བྱེད་མཁན་ཆགས་བསྡད་ཡོད། ཨ་ནི་ང་ཚོ་ལས་འགུལ་ཆ་ཚང་སྤེལ་བ་རེད། ད་རྦད་དེ་ཧ་ལས་པའི་གཟི་བརྗིད་ཆེན་པོ་དང་ཡག་པོ་ཞེ་དྲག་བྱུང་བ་རེད། ཨ་ནི་མཐའ་མ་རྦད་དེ་བཀྲ་ཤིས་ལོ་ལེགས་ཀྱི་སྒོ་ནས་ད་ཕར་ཚུར་ཅིག་གི་རྩིས་སྤྲོད་རྩིས་ལེན་ཆ་ཚང་ཞུས་ཟིན་པ་དེ་འདྲས་ཅིག་ཆགས་བསྡད་ཡོད། ཨ་ནི་རྩིས་སྤྲོད་རྩིས་ལེན་འདི་ཡ་ད་ཅིག་གི་རྩིས་སྤྲོད་རྩིས་ལེན་གྱི་སྐབས་ལ་ད་ང་ནམ་རྒྱུན་གྱི་རྩིས་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་རྩིས་སྤྲོད་རྩིས་ལེན་སྐབས་ལ་དངོས་གནས་དྲང་གནས་ཀྱི་ད་རྩིས་པ་ཚད་དང་ལྡན་པ་དེ་འདྲས་ཀྱི་རྩིས་པ་གླས་ནས་ཨ་ནི་རྩིས་སྐྱོན་པ་དེ་འདྲས་རེད། རྩིས་སྐྱོན་པའི་རྗེས་ལ་ཡ་ད་ཅིག་ཡང་ཁོ་ག་རེ་ཟེར་ཕར་ཚུར་རྩིས་སྤྲོད་རྩིས་ལེན་བྱེད་དུས་མི་ཚུར་སྐྱོན་གཅིག་དང་ཕར་སྐྱོན་གཅིག་འདྲ་བོ་དང་གཉིས་འདྲ་བོ་དང་དེ་འདྲས་མ་ཡིན་པ་བྱས། ཨ་ནི་ཅིག་ཕྱི་ལོགས་ནས་སླེབས་པའི་རྩིས་པ་དང་ཨ་ནི་ང་ཚོ་ནམ་རྒྱུན་གྱི་ལས་ཀ་བྱེད་མཁན་སླེབས་པའི་རྩིས་པ་དང་ཨ་ནི་རྒྱུན་ལས་ཁོ་རང་ཚོགས་གཙོ་ཚོགས་གཞོན་ཁོང་ཚོ་རྣམ་པ་ཆ་ཚང་ཡོད་ནས་ཨ་ནི་འདུག་བྱས་ནས་རྩིས་སྤྲོད་རྩིས་ལེན་ཆ་ཚང་ཅིག་ཕར་འདུག་བྱས་ནས་རྩིས་སྤྲོད་རྩིས་ལེན་ཟིན་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་ལ། དེ་འདྲ་ཅིག་ཆགས་བསྡད་ཡོད་རེད། སྤྱིར་བཏང་གི་ད་ད་བར་དུ་གཞི་རིམ་མི་མང་གི་རྩིས་ཁྲ་དང་འབྲེལ་བའི་སྐོར་ལ་ད་ཅིག་བཀའ་མོལ་འདྲ་བོ་ཅིག་གང་བྱུང་ཡོད་པ་དེ་འདྲ་གང་གོ་ཐོས་མ་བྱུང་། ད་དེང་སང་ང་ཚོ་སྲིད་སྤྱི་གཉིས་ཀྱི་འགག་རྩ་གི་དུས་ཚོད་འདི་འདྲའི་ཅིག་གི་ནང་ལ་ཡང་ད་གླེང་སློང་ཅིག་གནང་གི་ཡོད་པ་གི་དེ་འདྲའི་ཅིག་ངས་གོ་སོང་། འདི་མ་གཏོགས་ད་ང་ཚོ་ལས་འགུལ་སྤེལ་ནས་ད་དུས་ཚོད་མང་པོ་ཞེ་པོ་ཅིག་འགྲོ་བ་རེད་བ། འགྲོ་བ་རེད། ཨ་ནི་ཅིག་གི་ད་རྗེས་མ་ལས་འགུལ་ག་རེ་སྤེལ་དགོས་དང་མ་དགོས་སྐོར་ལ་ཡང་བཀའ་མོལ་ཞུས་ནས་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་ད་ཨ་ནི་ཅིག་རྩིས་ཁྲའི་སྐབས་ལ་དེ་འདྲའི་ཞིག་གང་བྱུང་ཡོད་མ་རེད། སྤྱིར་བཏང་གི་རྩིས་ཁྲ་ཟེར་དེ་གི་ད་གང་ལྟར་གཞི་རིམ་མི་མང་ཡིན་ན་རེད། སུ་ཡིན་པ་ཡིན་ན་རེད། རྩིས་ཁྲ་ཟེར་མཁན་དེའི་སྐོར་ལ་བཀའ་མོལ་ཡོང་གི་ཡོད་པ་ཡིན་ན། རྩིས་ཁྲ་ཟེར་མཁན་དེ་ལ་ཡང་རྩིས་སྤྲོད་རྩིས་ལེན་གཉིས་ཀྱི་བར་ལ་ཡང་བཀའ་མོལ་བྱུང་འདུག་མི་འདུག་དམིགས་བསལ་གྱི་བཀའ་མོལ་བྱུང་མེད་པ་བྱས་རྩིས་སྤྲོད་རྩིས་ལེན་གཙང་མ་བྱུང་ཡོད་པ་ཡིན་ན། ཨ་ནི་རྩིས་སྤྲོད་རྩིས་ལེན་བྱུང་བ་གི་རྩིས་ཁྲ་ཅིག་ཡོང་གི་རེད་བ། དེ་རྩིས་ཁྲ་དེ་ཚད་འཛིན་ས་ཆགས་བསྡད་ཡོད་རེད་ལ། འདི་ལ་ད་ང་ཚོ་གཅིག་འགྲིག་འདུག་གཉིས་འགྲིག་མི་འདུག་ཟེར་ལབ་ན་འགྲིག་གི་ཡོད་མ་རེད། ཡང་སྐབས་དེ་དུས་རྩིས་སྤྲོད་རྩིས་ལེན་གྱི་བར་ལ་ཡང་འགྲིག་མིན་གྱི་སྐད་ཆ་འདྲ་བོ་བྱུང་ཡོད་པ་ཡིན་ན་ཡང་། ཡང་རྩིས་སྤྲོད་རྩིས་ལེན་བྱེད་མཁན་གྱི་བར་གྱི་ ཁོ་རང་ཚོའི་བཀའ་མོལ་རེད་མ་གཏོགས་དེ་ལ་ཡང་མང་ཚོགས་ནང་ནས་ང་ཚོ་ད་གཅིག་རེད་གཉིས་རེད་ཟེར་ཐུགས་གསུངས་བསྡད་པ་ཡིན་ན་ཁོ་ཏག་ཏག་ཆགས་ཀྱི་ཡོད་མ་རེད། ག་རེ་ཡིན་ཟེར་རྒྱུ་མཚན་ག་རེ་ཡིན་ཟེར་ཞུས་པ་ཡིན་ན། བརྐོས་པའི་ཤིང་དང་བཙུགས་པའི་ཁ་ས་བརྐོས་པའི་མི་དང་བཙུགས་པའི་ཤིང་ཟེར་ང་ཚོ་བོད་པའི་གཏམ་དཔེ་ལ་ཡོད་ཨ། ད་ཚོགས་པ་དང་གང་ལྟར་གཞན་པ་སུ་ཡི་ཚོགས་སྡེ་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་ད། སོ་སོའི་དེ་གི་ནང་ལ་བསྐོས་བཞག་པའི་རྒྱུན་ལས་ཡིན་ན་རེད། འགན་འཁུར་མཁན་ཡིན་ན་རེད། དེ་འདྲ་ཡོང་གི་རེད་བ་ལ། ད་རྒྱུན་ལས་དང་འགན་འཁུར་མཁན་དེ་ཚོ་གི་འཕོ་འགྱུར་གྱི་བྱེད་པའི་སྐབས་ལ་ཡ་ཁོ་རྩིས་སྤྲོད་རྩིས་ལེན་དེ་ཁོང་ཚོས་གནང་གི་ཡོད་རེད་བ། ཁོང་ཚོས་གནང་གི་ཡོད་དུས་ཁོང་ཚོ་གིས་ག་བྱེད་ཀྱི་ལབ་ན་བྱུང་སོང་ལྷག་བསྡད་གསུམ་རྩིས་ཁྲ་སྟོན་གྱི་རེད། རྩིས་ཁྲ་གི་འདི་ང་ཚོ་གི་ནམ་རྒྱུན་གྱི་སྤྱི་ཡོངས་ཀྱི་རྩིས་ཁྲ་འགྲོ་སྟངས་ཤིག་འགྲོ་གི་རེད་མ་གཏོགས། གཞི་རིམ་མི་མང་གི་ནང་ལ་ཡ་ཡང་སྤྱི་ཡོངས་ཀྱི་འགྲོ་སྟངས་མ་འགྲོ་བ་ཅིག་ཟུར་ནས་ལོགས་ཀ་ཅིག་འགྲོ་སྟངས་འདི་འདྲའི་གལ་དགོས་ཡོད་མ་རེད། ལྷག་པར་དུ་རྩིས་ཁྲ་འདི་བྱུང་སོང་ལྷག་བསྡད་གསུམ་རྩིས་དུས་ཙམ་པ། བྱུང་དེ་ག་ཚོད་བྱུང་འདུག་རེད་བ། བྱུང་འཛིན་བརྒྱུད་ནས་ག་ཚོད་བྱུང་འདུག་ཨ་ནི་དེ་ཡང་བྱུང་འཛིན་དེ་ཡང་མི་ཤོག་ལྷེ་རྦད་དེ་རོལ་ནམ་བར་རེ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 ་བྱས་ནས་མར་ཞིབ་བཤེར་བྱེད་ཀྱི་རེད། སུས་ཟན་ཡིག་བརྒྱབ་འདུག་སུས་སུ་ལ་སྤྲད་འདུག་ག་རེ་བྱས་འདུག་ཆ་ཚང་ལྷག་བསགས་བསྡད་ཡོད་རེད། ད་ག་ནང་བཞིན་དངུལ་ཁང་ནས་ག་ཚོད་བྱུང་འདུག་དངུལ་ཁང་ནས་སྐྱེད་ཀ་ཡོད་ན་སྐྱེད་ཀ་ག་ཚོད་བྱུང་འདུག་དེ་གས་དེ་རེད་མ་གཏོགས་དངུལ་སྨར་ལེན་པ་དེ་འདྲའི་རྐང་གཅིག་བྱུང་ཡོད་མ་རེད། གལ་སྲིད་དངུལ་སྨར་ཚུར་ལེན་བྱུང་འཛིན་ཕར་མ་སྤྲད་པ་ཡིན་ན་ཨ་ནི་དངུལ་དེ་རྗེས་མ་རྩིས་ལེན་དུས་རྙོག་དྲ་ཆགས་པ་རེད་བ། དེ་འདྲའི་གི་རྐང་གཅིག་ཡོད་མ་རེད། དེ་ཡིན་པ་སོང་ཙང་ཁོ་བྱུང་སོང་ལྷག་བསྡད་གསུམ་དེ་རྩིས་ཁྲ་དེ་དཔེ་ཞེ་པོ་ཅིག་གཙང་མ་གཙང་རྐྱང་ཅིག་འདུག་བྱས་ནས། ད་གིན་ངས་ཞུས་པ་ནང་བཞིན་རེད། དམིགས་བསལ་གྱི་རྩིས་ཁྲ་གླས་ནས་རྩིས་པ་གླས་ནས་འདུག་བྱས་ནས་ང་ཚོས་རྩིས་བརྒྱབ་ནས་ཕུལ་བསྡད་པ་རེད། ཨ་ནི་ང་ཚོ་གི་ད་ཅིག་གི་བཀྲ་ཤིས་ལོ་ལེགས་ཀྱི་ད་སྐེ་ལ་ཁ་བཏགས་གོན་འདུག་བྱས་ནས་ད་རྩིས་སྤྲོད་ཟིན་པ་དེ་འདྲ་ཆགས་བསྡད་ཡོད་རེད། དེ་སོང་ཙང་ཁོ་དངོས་གནས་བྱས་ན་མི་མང་གི་ནང་ལོགས་ལ་ད་ཅིག་གི་དེ་འདྲའི་གི་སྐོར་ལ་ཡ་ད་བཀའ་མོལ་ཞུ་མ་དགོས་གནས་སྟངས་ཅིག་འདུག་ཟིན་ཆགས་བསྡད་ཡོད་རེད། དེ་ཡིན་ན་ཡང་ད་འབྱུང་རྐྱེན་གཙོ་བོ་འདྲ་བོ་དེ་ག་རེ་ཡིན་མིན་དང་ཅིག་ག་འདྲ་ཅིག་གསུངས་ཡོད་མེད་དེ་ངས་མ་ཤེས་ཀྱི་མེད། ད་ཡིན་ན་ཡང་ཁོ་གནས་སྟངས་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད་ཟེར་ནས་ཞུ་ཡ་གཅིག་དང་། ད་ངས་ད་གིན་ཞུས་པ་ནང་བཞིན་རེད། གལ་སྲིད་ད་ལྟའི་གི་ང་ཚོ་གཞི་རིམ་མི་མང་གི་རྩིས་ཁྲ་དང་འབྲེལ་བའི་སྒོ་ནས་བཀའ་མོལ་དེ་འདྲ་ཞུ་གི་ཡོད་པ་ཡིན་ན། ད་བཀའ་མོལ་ག་རེ་གནང་གི་ཡོད་པ་དེ་གས་དེ། ད་ལྟ་གི་ང་ཚོ་སྲིད་སྤྱི་གཉིས་ཀྱི་འགག་རྩ་གི་དུས་ཚོད་ཅིག་ལ་ཡ་ད་གསུང་དགོས་ད་གལ་མི་འདུག་ཨ། ག་རེ་བྱས་ནས་ཞུས་པ་ཡིན་ན། ད་ལྟའི་གི་དུས་སུ་ད་ལྟའི་གི་སྐབས་དེ་འདྲ་ཅིག་ལ་བཀའ་མོལ་ག་རེ་གསུང་གི་ཡོད་པ་དེ་གས་འདི་བསམ་བློ་ཅིག་ང་ཚོ་བསམ་བློ་ཅིག་བཏང་པ་ཡིན་ན། བསམ་བློ་གཅིག་པ་དང་ལྟ་བ་གཅིག་པ། དབུས་བོད་མིའི་སྒྲིག་འཛུགས་ལ་ཡང་དབུ་དཔུང་དེ་ཞུ་གི་ཡིན་ཟེར་མཁན་གྱི་ད་ལྟ་བ་ལངས་ཕྱོགས་གཅིག་པ་གི་ནང་ལ་ཡང་ད་དུམ་བུ་གཉིས་གསུམ་དུམ་བུ་མང་པོ་ལ་འགྲོ་ཡ་གི་སྟ་རེ་འདྲ་བོ་ཆགས་ཀྱི་ཡོད་རེད། ད་རྣམ་པ་ཚོས་འདི་དངོས་གནས་དྲང་གནས་མཁྱེན་དགོས་བསམ་གྱི་འདུག་རེད་བ། དུམ་བུ་ལ་ཅིག་ག་ཚོད་རེད། དུམ་བུ་ལ་འགྲོ་གི་ཡོད་པ་ཡིན་ན་ཨ་ནི་ང་དང་ཁྱེད་རང་ཟེར་ཡ་དང་ཁོང་ཚོ་དང་ང་ཚོ་ཟེར་ཡ་དེ་ཡོང་གི་རེད་བ། དེ་ཡོང་དུས་ཙམ་པ་ང་ཚོའི་གི་སྤྱི་པའི་གི་ལས་ཀ་ལ་ཡང་བསམ་བློ་གཏོང་ཡ་དེ་ཤུགས་སྐྱོ་རུ་འགྲོ་གི་རེད། ཐུན་མོང་གི་བསམ་བློ་གཏོང་ཡ་དེ། འདི་ཡིན་དུས་ཙམ་པ་སྤྱི་པའི་ལས་ཀ་ལ་འཐུས་ཤོར་ཡོང་ཡ་ཡིན་པ་དེ་བརྒྱ་ཆ་100་ནས་100་ཐམ་པ་ད་གཏན་འཁེལ་ཚར་བ་རེད། སྤྱི་པའི་གི་ལས་དོན་གཅིག་ལ་ཡང་འཐུས་ཤོར་འགྲོ་དུས་ཨ་ནི་ཡང་ང་ཚོ་ཚང་མ་ལ་སེམས་འཚབ་ཡོད་རེད་བ། ཚང་མ་ལོ་ད་དཔེ་དེ་སྤྱི་པ་དེ་དཔེ་གལ་ཆེན་པོ་ཡིན། སྐྱབས་མགོན་རིན་པོ་ཆེ་དཔེ་དེ་ཁ་སོ་རེད། བཀའ་གསུང་ཅི་སྒྲུབ་ཞུ་མཁན་ཡིན། སྤྱི་པ་དེ་ཚགས་ཚུད་པོ་ཡོང་གི་ཡོང་ཡ་ལ་ང་ཚོས་དབུ་དཔུང་དེ་ཞུ་གི་ཡིན་ཟེར་མཁན་རྐྱང་རྐྱང་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་སྤྱི་པའི་གི་ལས་ཀ་ལ་འཐུས་ཤོར་ཚོར་ན་ཡང་ཚང་མ་ལ་སེམས་འཚབ་ཡོང་གི་རེད་བ། ད་ག་རེ་བྱེད་དགོས་ན་བསམ་པའི་སེམས་ཁྲལ་ཡོང་གི་རེད་བ། ཡིན་ན་ཡང་ད་དོན་དངོས་སུ་འཐུས་ཤོར་དེ་སུས་བཏང་གི་ཡོད་རེད་ཟེར་ན། འཐུས་ཤོར་བཏང་མཁན་དེ་ད་ང་ཚོ་སྤྱི་པའི་གི་ཆེད་དུ་ལས་ཀ་བྱེད་ཀྱི་ཡིན་ཟེར་བ། སྤྱི་པ་སྒྲིག་འཛུགས་དེ་ཚགས་ཚུད་པོ་ཡོང་བ་ཅིག་བྱེད་ཀྱི་ཡིན་ཟེར་མཁན་གྱི་ནང་ལ་ཡོང་གི་ཡོད་རེད་བ། རེད་བ། འདི་རེད། དེ་འདྲས་ཡོང་གི་ཡོད་དུས་ཙམ་པ། ང་འདྲ་བོ་ཡིན་པ་ཡིན་ན་སུ་ལ་ཅིག་སུ་རྫུན་མ་ཡིན་དང་སུ་ངོ་མ་ཡིན། སུ་ལ་རྒྱབ་སྐྱོར་བྱེད་དང་སུ་ལ་སྐྱོན་ཡོད་དང་མེད་སྐད་ཆ་གང་གང་ཞུ་གི་མེད། དེ་ཡིན་དུས་ཙམ་པ་ངས་ག་རེ་ཞུ་ཡ་ཡིན་ཟེར་ན། ད་མི་རེ་ངོ་རེ་ནས་དགོངས་པ་རྒྱ་ཆེན་པོ་བཞེས་ནས་སོ་སོའི་གི་ད་ཅིག་ད་གཟིམ་ཁང་ལ་རྒྱལ་བ་རིན་པོ་ཆེ་སྐུ་པར་སྒྲོན་ཡོད་རེད་བ། སྐུ་པར་དེ་ཚོ་ལ་ཕར་ཐེངས་མ་རེ་རེ་མཇལ། སྐུ་པར་མཇལ་ནས་སོ་སོ་གི་སོ་སོ་ལ་མཛུབ་མོ་རེ་རེ་བཙུགས་ནས་རེད་བ། མདུན་ལ་མཛུབ་མོ་རེ་རེ་བཙུགས་ནས་ཨ་ནི་ཅིག་དགོངས་པ་ཡག་པོ་ཅིག་བཞེས་དང་། དེ་མིན་པ་བྱས་ཨ་ནི་ཅིག་སྐུ་མདུན་དགུང་ལོ་ལ་ཕེབས། དགུང་ལོ་མཐོན་པོ་ཁོང་ལ་ཕེབས་ནས་ད་ཅིག་འདི་འདྲའི་ཅིག་གི་དུས་ཚོད་ལ་ཡ་སྐུ་ངལ་གསོ་དགོས་ནས་ལྷོད་ལྷོད་བྱས་བཞུགས་དགོས་པའི་དུས་ཚོད་འདི་འདྲའི་ཅིག་གི་ནང་ལ་ཡ། ད་ང་ཚོ་མི་མང་གི་ནང་ཁུལ་ལ་ཡ་ད་མཐུན་སྒྲིལ་རེད། ད་གཅིག་སྒྲིལ་རེད། དེ་འདྲའི་གི་སྒོ་ནས་ད་ནམ་རྒྱུན་ནས་ཅིག་ལས་ཀ་བྱེད་ཀྱི་ཡོད། སྐུ་མདུན་ཐུགས་ག་རེ་དགྱེས་པོ་ཡོང་བ་བཟོ་གི་ཡིན་ཟེར་བརྗོད་ར། དེ་འདྲའི་གི་ཚབ་ལ་ཡ་ད་ཅིག་སྐུ་མདུན་གྱི་དགོངས་པ་ལ་ཡ་ཨ་ཁ་ཁ། ད་ངའི་རེ་བ་དང་ཡིད་ཆེས་བྱེད་ས་གི་བོད་པ་འདི་ཚོའི་གི་ནང་ཁུལ་ལ་ཡ་ད་མ་མཐུན་པ་འདུག་དགོངས་ན། ཨ་ནི་ད་ག་འདྲས་ཡོང་ས་རེད། ད་ང་ཚོ་རེད་བ། རྟག་པར་དེ་ནམ་རྒྱུན་དེ་ང་ཚོ་སྐྱབས་མགོན་རིན་པོ་ཆེ་སྐྱབས་སུ་མཆི། སྐུ་ཚེ་ཡུན་ནས་ཡུན་དུ་བརྟན་པར་ཤོག་ཟེར་ཟེར་ཡ་དང་། ཨ་ནི་ཅིག་སྐུ་མདུན་གྱི་ད་ཞལ་རས་མཇལ་ཡ་ལ་ཡ་འཚང་ཁ་ཤིག་ཤིག་བྱེད་ཡ། དེ་ཚོ་ནམ་རྒྱུན་གནང་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཚང་མ་ལོ་ཁ་ཞེ་མ་མཐུན་པ་ཆགས་པ་རེད། ད་སྡིག་པ་ཡོད་རེད། དྲང་པོ་ཞུས་ན། ད་ག་ནང་བཞིན་སོ་སོ་ལ་བྱ་བ་ལམ་འགྲོ་ཡོང་གི་མ་རེད། ད་རེས་ན་དངོས་གནས་ཡིན། དེ་ཡིན་དུས་ཙམ་པ་ཅིག་ཚང་མ་ལོག་གི་ཐུགས་བསམ་ཡག་པོ་ཅིག་བཞེས་ནས་ད་དེའི་ནང་ལ་ཡ་ད་བཀའ་མོལ་དེའི་རིགས་ཡོད་པ་ཡིན་ན་ད་ལྟའི་གི་དུས་ཚོད་དེ་ལ་གླེང་མི་དགོས་ཅིག་གནང་རོགས་གནང་ཞུ་ཡ་གཅིག་ཡིན། ད་ཕྱོགས་གཞན་པ་གཅིག་ནས་ཅིག་ང་ཚོ་དགོངས་པ་བཞེས་པ་ཡིན་ན། ནང་ཁུལ་གཅིག་གིས་གཅིག་ལ་སྐྱོན་འཛུགས་བྱེད་ཡ་དང་གཅིག་གིས་གཅིག་ལ་དེ་ག་སོ་རེད། དེ་འདྲའི་ཕྱོགས་རིས་བྱེད་མཁན་དེ་འདྲ་ཡོད་པ་ཡིན་ན། ད་ལྟའི་འགག་རྩའི་གི་དུས་ཚོད་དེ་འདྲའི་གཅིག་ལ་ཡ། ནང་ཁུལ་ཕྱོགས་རིས་དང་གཅིག་གིས་གཅིག་ལ་སྐྱོན་འཛུགས་བྱེད་མཁན་ཡོད་པ་ཡིན་ན་ཕྱོགས་གཉིས་ཀ་ཕམ་ཡ་ཡིན་པ་རེད་མ་གཏོགས་སུ་གཅིག་ལ་རྒྱལ་ཁ་ཐོབ་གི་མ་རེད། ག་རེ་ཡིན་ཞེས་ཞུས་པ་ཡིན་ན། ཕྱོགས་གཉིས་ཡོད་དུས་ཙམ་པ་ཕྱོགས་གཉིས་པོ་དེ་གིས་སོ་སོས་སོ་སོའི་གི་མི་དེ་ལ་འོས་བླུག་གི་ཡིན་རྒྱབ་རྩ་བྱེད་ཀྱི་ཡིན་ཟེར་ར་མ་གཏོགས་ར་ཟེར་ར་མ་གཏོགས་དེ་བྱེད་ཀྱི་མ་རེད་བ། ག་རེ་ཕྱོགས་ཕར་ཕྱོགས་ཀྱི་ནང་ལ་ཤེས་ཡོན་ཅན་པ་འདི་འདུག་མི་འཇོན་པ་འདི་འདུག་འདི་ལ་རྒྱབ་རྩ་ཅིག་དངོས་གནས་བྱས་ན་བྱེད་དགོས་ངེས་རེད། དེ་ཡིན་ན་འདི་གནང་གི་མ་རེད་བ། དེ་ཡིན་དུས་ཙམ་པ། ཚུར་ཕྱོགས་དེ་ཡ་གཅིག་སླེབས་ཀྱི་མ་རེད། ཕར་ཕྱོགས་དེ་ཡ་མི་སླེབས་ཀྱི་མ་རེད། དཀྱིལ་མ་ལ་སུ་དང་གང་སུ་གཅིག་གི་བསམ་བློའི་ནང་ལ་ཡོད་མ་བསམ་པའི་མི་གཅིག་སླེབས་ཡིན་པ་ད་ཐག་ཆོད་ཚར་རེད། གལ་སྲིད་དེ་འདྲས་ཅིག་བྱུང་བ་ཡིན་ན་ཨ་ནི་ད་བར་དུ་ང་ཚོའི་གི་སྤྱི་པའི་གི་ལས་དོན་ཆེད་དུ་ག་རེ་བྱས་པ་ཚང་མ་ཆུད་ཟོས་ལ་འགྲོ་བ་རེད། ང་ཚོས་ད་བར་དུ་ཁ་ནས་བཤད་པ་རེད། ལས་ཀ་བྱས་པ་ཚང་མ་འཁྲབ་སྟོན་འདྲ་བོ་ཆགས་རེད། ཨ་ནི་ད་ག་ནང་བཞིན་མི་རབས་གཞོན་པ་ཚོ་ལ་ཡ་མིག་དཔེ་བཟང་པོ་ཅིག་ད་ག་བ་ག་བ། ཨ་ནི་དེ་མ་ཟད་སྤྱི་ཚོགས་ཁོ་རང་ལ་ཕན་ཐོགས་མ་སོང་ཨ། དེ་ཡིན་པ་ཡིན་དུས། རང་མེད་མི་མེད་ཟེར་གྱི་འདུག་ཨ། འདི་གི་ལས་ཀ་བྱེད་སྟངས་ཨ་ནི་ཕྱོགས་གཉིས་ཀ་ལ་ཕན་ཐོགས་མེད་པའི་ལས་ཀ་དེ་ག་དུས་ཡིན་ན་ཡང་མ་གནང་རོགས་གནང་ཟེར་ནས་ཞུ་ཡ་གཅིག་དེ་ཡིན། དེ་ནས་ཡང་ཞུ་ཡ་གཞན་པ་གཅིག་ལ་ཡང་ད་ཡང་བསྡད་ཡོད་རེད་བ། ཁ་ཤས་ཀྱིས་འདི་གསུང་གི་རེད་བ། ང་ཚོ་ནམ་རྒྱུན་ད་སྤྱི་ཚོགས་ཐོག་ལ་ང་ཚོ་ཚང་མ་གཟིགས་བསྡད་ཀྱི་ཡོད་རེད། མཐོང་བསྡད་ཀྱི་ཡོད་རེད། མི་ཁ་ཤས་ཀྱིས་ད་ང་ད་རེས་དེ་བཤད་ན་མ་གཏོགས་རྩ་བ་ཉིད་ནས་འགྲིག་གི་མི་འདུག་དངོས་གནས་རང་ཡིན། ང་ལ་བདེན་པ་ཡོད། ང་ལ་ཅིག་གི་འདི་གཞི་རྩ་ཡོད། ད་ད་རེས་དེ་དུས་ཚོད་འདིར་ད་ག་རང་བཤད་ན་མ་གཏོགས་འགྲིག་གི་མི་འདུག་དགོངས་མཁན་དེ་འདྲ་ཡོད་རེད་བ། དེ་ཡིན་དུས་ཙམ་པ། ངས་ཀྱིས་ཚང་མ་ལོག་ལ་ག་རེ་ཞུ་ཡ་ཡིན་ཟེར་ན། དངོས་གཞི་གི་འོས་བསྡུ་ད་ལྟ་སྔོན་འགྲོ་འགྲོ་རྒྱུ་རེད། དངོས་གཞི་གི་འོས་བསྡུ་ཟིན་པའི་རྗེས་ནས་ཨ་ནི་ཅིག་འགྲོ་སྟངས་ཅིག་དང་བྱེད་སྟངས་ཅིག་གི་ཐོག་ནས་ཅིག་དེ་འདྲ་ཅིག་གླེང་སློང་གནང་རོགས་གནང་ཟེར་ནས་ཞུ་ཡ་གཅིག་དེ་ཡིན། དེ་ཡ་གཙོ་བོ་དེ་ད་ག་རེ་ཞུ་ནས་ཞུ་གི་ཡོད་ལབ་ན། ད་ལྟ་ངས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ད་རེས་ཀྱི་ང་ཚོའི་གི་སྤྱི་པའི་ལས་དོན་དེ་ཚགས་ཚུད་པོ་ཡོང་ཡ་རང་ལ་དམིགས་ནས། ཨ་ནི་ཅིག་དེ་འདྲའི་གི་ཆེད་དུ་ཞུ་གི་ཡོད། དེ་འདྲའི་གི་ཆེད་དུ་རྣམ་པ་ཚོས་དགོངས་པ་བཞེས་ཀྱི་ཡོད་རེད། མུ་མཐུད་ནས་དགོངས་པ་བཞེས་ནས་ད་ཟླ་བ་བཞི་ཙམ་ཞིག་གོ་ཞིག་ད་དེའི་ནང་ལ་རྩ་བ་ཉིད་ནས་མ་གསུང་རོགས་གནང་རེད་བ། ཨ་ནི་ད་དངོས་གཞི་གི་འོས་བསྡུ་ཚར་བའི་རྗེས་ནས་ཨ་ནི་ཅིག་སུ་ལ་ནོར་འཁྲུལ་འདུག་སུ་གི་མ་འགྲིག་པ་འདུག་ཨ་ནི་ཅིག་སོ་སོ་ལ་ག་རེ་གསུང་ཡ་ཡོད་རེད་བ། དེ་གས་དེ་ཨ་ནི་ག་རེ་གསུང་ཡ་ཡོད་པ་ཡིན་ན་ང་ཚོ་ད་ཚང་མ་གསུང་ཆོག་གི་རེད། ཕྱི་གསལ་ནང་གསལ་ཞུ་ཆོག་གི་རེད་བ། དེ་དུས་ནས། ང་ཚོ་ད་རེས་ཀྱི་འདི་སྲིད་སྤྱི་གཉིས་ཀྱི་གལ་ཆེན་པོའི་འོས་བསྡུ་དེ་འོས་བསྡུ་ཚར་ན་ཚང་མ་ཚར་བ་ག་ཡ་མ་རེད་བ། འོས་བསྡུ་ཚར་ན་ཚར་བ་རེད་མ་གཏོགས་སྤྱི་ཚོགས་དེ་རང་འཇགས་བསྡད་ཀྱི་རེད་བ། དེ་སོང་ཙང་ད་མི་སུ་འདྲ་གཅིག་ལ་ག་རེ་གཅིག་གསུང་ཡ་ཡོད་པ་ཡིན་ན་ཡང་འོས་བསྡུ་རྗེས་ནས་གསུང་རོགས་གནང་ཟེར་ནས་དེ་གཅིག་ཞུ་ཡ་ཡིན། ད་ག་ན་མདོར་བསྡུས་ནས་ཞུས་པ་ཡིན་ན། ང་རང་གཞི་རིམ་མི་མང་འདི་གི་ཚོགས་མི་གཅིག་དང་གཞི་རིམ་མི་མང་གི་ནང་གི་གཞི་རིམ་མི་མང་ནང་ལ་འཛུལ་ནས་ལས་ཀའི་གི་འགན་འཁྱེར་ཡོང་མཁན་མི་ཞིག་གི་ཐོག་ནས་ཆ་བཞག་ནས་ཞུས་པ་ཡིན་ན། ད་གཞི་རིམ་མི་མང་གི་ནང་ལ་ཡ་ད་དུམ་བུ་གཅིག་འདུག་གཉིས་འདུག་ཟེར་དེ་འདྲས་ཀྱི་ད་གཞི་རིམ་མི་མང་ནང་ལ་དཔལ་འབྱོར་གྱི་དང་ཅིག་རྩིས་ཁྲ་སྐོར་ལ་ཅིག་སྐད་ཆ་འགྲོ་གི་འདུག་ཟེར་དེ་འདྲས་ཀྱི་སྐད་ཆ་གོ་དུས་ཙམ་པ་དངོས་གནས་དྲང་གནས་ཀྱི་སེམས་དཔེ་མི་སྲིད་པའི་སྐྱོ་པོ་བྱུང་། ག་རེ་བྱས་ནས་ཞུས་པ་ཡིན་ན། ང་ཚོ་ཚང་མ་ལོ་ལྟ་བ་གཅིག་པ་དང་ལངས་ཕྱོགས་གཅིག་པ་གི་སྒོ་ནས་ལས་འགུལ་རྒྱ་ཆེན་པོ་ཞེ་པོ་ཅིག་སྤེལ་བ་རེད། རླབས་ཆེན་པོ་ཞེ་པོ་བྱུང་བ་རེད། མི་མང་རང་བཞིན་གྱི་ལས་འགུལ་ཅིག་ཆགས་པ་རེད། མ་འོངས་པ་ལ་ཡིན་ན་ཡང་ཅིག་ག་ཚོད་རེད། སྒང་ལ་བསྡད་མཁན་གྱི་འགོ་ཁྲིད་དེ་ཚོ་ཡིན་པ་ཡིན་ན་ཡང་ད་ང་ཚོ་གང་བྱུང་མང་བྱུང་བྱས་པ་ཡིན་ན་མི་མང་གིས་ལངས་ཀྱི་འདུག་ཨ་བསམ་ནས་གནས་སྟངས་ཅིག་བྱུང་བ་རེད། མ་ཟད་འདི་ལོ་རྒྱུས་ཐོག་ནས་ང་ཚོ་གི་བྱས་རྗེས་ཆེན་པོ་ཞེ་དྲག་རེད། ལྷག་པར་དུ་མི་རབས་གཞོན་པ་ཚོ་ལ་རྗེས་ནས་ཅིག་འགན་འཁྱེར་མཁན་རྣམ་པ་ཚོ་ལ་ཡང་ང་ཚོ་མིག་དཔེ་ཧ་ལས་པ་ཞིག་བཏོན་ཡོད་རེད། འདི་མ་ཚད་མི་རབས་བགྲེས་པ་རྣམ་པ་ཚོ་ཡིན་ན་ཡང་ད་ཅིག་མི་མང་གིས་འགན་འཁྱེར་གྱི་འདུག་ཨ། ད་ང་ཚོ་ཤི་ན་བློ་བདེ་པོ་བྱེད་ཆོག་ཨ་བསམ་པའི་ཅིག་དེ་འདྲས་ཀྱི་དགོངས་བཞེས་ཡོང་གི་རེད་བ། དེ་ཡིན་དུས་ཙམ་པ་ད་ལྟའི་གི་དུས་སྐབས་སུ་དངོས་གནས་བྱས་ན། གཞི་རིམ་མི་མང་ལ་ཤོག་ཁག་འདྲ་པོ་དང་སོ་ཅིག་དངོས་གནས་བྱས་ན་ཤོག་ཁག་འདྲ་པོ་དང་འདི་ཕར་ཚུར་ཕྱོགས་རིས་དེ་དབྱེ་བ་དང་མ་དགོས་པ་འདྲ་པོ་ཅིག་རེད་བ། ད་གལ་སྲིད་འདི་འདྲས་ཅིག་དངོས་གནས་ཀྱི་ཡོད་པ་ཡིན་ན། ད་སོ་སོའི་གི་མདོག་ངོ་མ་དེ་སོ་སོས་བསྟན་པ་རེད་བསམ་གྱི་འདུག་རེད་བ། ད་མ་ཚད། ང་ཚོ་གི་སྒང་ལ་བསྡད་མཁན་གྱི་ད་ཁྲིམས་མེད་ལུགས་མེད་བྱེད་ཀྱི་འདུག་ཟེར་མཁན་མང་པོ་ཅིག་ཡི་གེ་ལ་ཡོད་རེད་བ། ང་ཚོ་གི་ཞུ་གི་ཡོད་བ། འོ་འདི་གས་འདི་ལ་ཡ་ད་ཅིག་སྤོབས་པ་ཅིག་དང་ཁོང་ཚོ་སེམས་ཤུགས་ཅིག་སྤར་བ་རེད་བ། ད་ནམ་རྒྱུན་ནས་ང་ཚོས་ག་ཟེར་བ་རེད། ཁ་ནས་ད་ཁོང་ཚོས་འགྲིག་གི་མི་འདུག་གཅིག་བྱས་ཤག་གཅིག་བཤད་ཀྱི་འདུག་གཅིག་འགྲིག་གི་མི་འདུག་ཟེར་ནས་བྱེད་ཀྱི་ཡོད་རེད། ཡང་ཅིག་ང་ཚོས་འདི་དང་མཉམ་དུ་དཀའ་ལས་ཆེན་པོ་རྒྱག་གི་ཡོད་རེད། ལས་འགུལ་སྤེལ་གྱི་ཡོད་རེད། དོན་ངོ་མ་དེ་ག་ཟེར་ལབ་ན། སྒང་གི་མི་དེ་ཚོ་ལ་བརྡ་ག་རེ་སྤྲད་ཀྱི་ཡོད་རེད་ཞུས་པ་ན། ཁྱེད་རང་ཚོ་ག་རེ་བྱེད་ན་བྱེད་ཤོག་ ང་རང་གི་ཕྱོགས་གཏོགས་དེ་གལ་ཆེ་བ་ཡིན་མ་གཏོགས་གཞན་པ་ངས་ཧ་གོ་གི་མེད་ཟེར་གྱི་རྣམ་པ་འདི་ད་རེས་ང་ཚོའི་གཞི་རིམ་མི་མང་གི་ནང་ལ་ཤོག་ཁག་ཡོད་པ་དང་ད་ལྟ་གཞི་རིམ་མི་མང་གི་ནང་ལ་ཡ་ཅིག་དུམ་བུ་ལ་གཏོང་ཡ་གི་སྟ་རེ་འདྲ་བོ་དེ་འདྲ་བཀའ་མོལ་སྟ་རེ་འདྲ་བོ་དེ་འདྲ་མ་གཡུག་གི་ཡོད་པ་ཡིན་ན་དེ་ཚོ་ཏན་ཏན་ནོར་བསྡད་ཀྱི་ཡོད་རེད། སོང་ཙང་གང་ལྟར་ངས་མཐའ་མ་དེ་ལ་ཞུ་ཡ་ལ་ཡ་ད་ཅིག་གཞི་རིམ་མི་མང་འདི་ད་བར་དུ་གི་མི་མང་གི་རང་བཞིན་གྱི་སྒོ་ནས་ད་གཞི་རྒྱ་ཆེ་ཤོས་ཀྱི་ལས་འགུལ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེའི་ནང་ལ་ཡ་ད་ཅིག་ཁག་ཁག་འདྲ་བོ་འདུག་ཟེར་ཡ་དང་དེའི་ནང་ལ་ཡ་དབྱེ་བ་འདྲ་བོ་འདུག་འདི་ཨ་ནི་འགག་རྩ་ཆེ་བའི་དུས་ཚོད་ཅིག་ལ་ཡ་ད་དུམ་བུ་གསུམ་གཉིས་གསུམ་དེ་འདྲ་འགྲོ་གི་འདུག་ཟེར་ན། མ་འོངས་པ་ལ་ང་ཚོའི་བོད་མིའི་སྒྲིག་འཛུགས་སྲུང་སྐྱོབ་ཟེར་ཡ་དང་མི་ངན་པ་ཐེར་འདོན་ཟེར་ཡ་ལ་སོགས་པའི་ལས་འགུལ་དེ་ཚོ་ང་ཚོ་གིས་ག་རེ་སྤེལ་བ་ཡིན་ན་ཡང་ཚགས་ཚུད་པོ་རྩ་བ་ཉིད་ནས་ཡོང་གི་མ་རེད། འདི་མ་ཡོང་པ་ཡིན་ན་ཨ་ནི་ད་ང་ཚོ་གི་ལྷག་བསམ་དང་ང་ཚོ་གི་རྒྱལ་བ་རིན་པོ་ཆེ་ལ་ཡང་ཞེ་པོ་ཅིག་བརྩི་གི་ཡོད་ཟེར་དེ་གི་སེམས་གཏིང་གི་ཅིག་སོ་སོ་གི་ད་ཀུན་སློང་རེད་གསུང་ཡ་རེད་དེ་ཚོ་ག་འདྲ་འདྲ་བོ་ཆགས་ཀྱི་འདུག་རེད་བ། འདི་ཅིག་དགོངས་པ་བཞེས་དང་ཨ་ནི་འདི་རྒྱ་མི་གི་ངོས་ནས་ད་ཅིག་ང་ཚོ་ལ་དེ་ལྟ་ཚུལ་མཐོང་ཚུལ་ག་འདྲ་བྱུང་གི་རེད། སྐུ་མདུན་གྱི་ངོས་ནས་ད་དེ་ཚོ་ལ་ཡང་ཅིག་སྐུ་མདུན་གྱིས་ཚང་མ་གསན་པ་ཡིན་ན་སྐུ་མདུན་དགོངས་པ་ནང་ལ་ག་རེ་དགོངས་ཀྱི་རེད། ད་ག་ནང་བཞིན་འཛམ་གླིང་རྒྱལ་ཁབ་གཞན་པ་ནས་ད་མི་རིགས་གཞན་པ་ནས་ང་ཚོ་ལ་རྒྱབ་སྐྱོར་གནང་མཁན་བྱོས་པ་ཡིན་ན་ཁོང་ཚོ་ག་རེ་དགོངས་ཀྱི་རེད། དེ་ལས་ལྷག་ཆེ་དེ་ད་ང་ཚོ་བོད་པའི་གི་བདེན་མཐའ་དེ་གསལ་མགྱོགས་པོ་ཅིག་གསལ་ཡ་ལ་ཡ་ང་ཚོ་རང་གི་འགོག་རྐྱེན་བཟོ་གི་ཡོད་པ་བཟོ་འདྲ་ཞིག་དེ་འདྲས་ཞིག་འདུག་ཟེར་ནས་ངས་ག་དུས་ན་དེ་འདྲས་ཞིག་དྲན་གྱི་འདུག་དེ་ཡིན་པ་སོང་ཙང་ངས་དེ་རིང་འདི་ནས་ཞུ་ཡ་མཐའ་མ་མཐའ་མ་གཙོ་བོ་ནང་གི་གཙོ་བོ་དེ་ལ། ང་རང་གི་ལག་པ་གཉིས་ཐལ་མོ་སྦྱར་ནས་པུས་མོ་ས་ལ་བཙུགས་ནས་རྣམ་པ་ཚོ་ལ་ཞུ་ཡ་ལ་ཡ་ད་དཔེ་སེམས་སྐྱོ་པོ་ཞེ་པོ་ཅིག་འདུག་དངོས་གནས་དེ་འདྲའི་གི་ཐོག་ནས་ཞུ་ཡ་ལ་ཡ་རྒྱ་ཆེའི་མི་མང་རྣམ་པ་ཚོ་ལ་ཞུ་ཡ་ལ་ད་འོས་བསྡུ་གི་འགག་རྩ་གི་དུས་ཚོད་དེ་འདྲ་ཅིག་གི་ནང་ལ་ཡ་ད་དཔེ་དེ་ག་ཟེར་བ་རེད། ད་ནམ་རྒྱུན་ནས་སྤྱི་ཚོགས་དུམ་བུ་ལ་འགྲོ་ཡ་བཀའ་མོལ་དང་ལྷག་པར་དུ་གཞི་རིམ་མི་མང་གི་ད་རེས་ཀྱི་མི་མང་དེ་གས་དེ་ནམ་རྒྱུན་ནས་རྡོག་རྩ་གཅིག་གི་ཡོད་པ་འདི་ཨ་ནི་དུམ་བུ་ལ་འགྲོ་ཡ་གི་བཀའ་མོལ་རིགས་དང་འདི་ཚོས་ཅིག་མ་གནང་རོགས་གནང་། ད་ང་ཚོ་རྗེས་ལ་དངོས་གཞི་གི་འོས་བསྡུ་ཚར་ནས་ཨ་ནི་ག་རེ་ཡིན་པ་ཡིན་ན་ཅིག་གཙང་མ་བཟོ་ཆོག་གི་རེད། ད་གནས་སྐབས་ཅིག་འདི་ནང་ལ་ཚིགས་བཅད་མ་གསུང་རོགས་གནང་ཟེར་ནས་ད་དཔེ་དེ་འདི་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ།